ད་སོང་སྔོན་མའི་འཕྲོས་ནས་ཕྱག་འཚལ་ཟླ་ཡི་དུམ་བུ་དབུ་རྒྱན་སྦྱིན་པ་ཐོབ་ཀྱི་མ་རལ་པའི་ཁྲོད་ཀྱི་འདྲ་འཛིན་ཟེར་ནས་སྒྲོལ་མ་འདི་འདོན་འདུག་རྗེ་བཙུན་སྒྲོལ་མའི་སྐུ་དེ་རང་གི་མགོ་ཡི་སྟེང་དུ་བཞུགས་པ་སྒོམ། རང་གི་མགོ་གི་སྟེང་དུ་རྗེ་བཙུན་སྒྲོལ་མའི་སྐུ་མཐོ་གང་ཚེ་ཁྲུ་གང་ཚེ་འཇའ་ཤར་བསྡད་པ་དང་དེ་འདྲའི་དངོས་སུ་བཞུགས་ཡོད་གསུངས། དེ་ནས་ཕྱག་འཚལ་ལོ་ཟེར་ན་རྗེ་བཙུན་སྒྲོལ་མ་དེ་ལ་ཚེ་འདི་དང་སྐྱེ་བ་ཕྱི་མ་སྐྱིད་ན་སྡུག་ན་དེ་ནས་བཟང་ངན་ཅི་འདྲ་བྱུང་ན་ཡང་སྐྱབས་འཇུག་ཞུ་ས་རེ་བ་བྱ་ས་འབོད་ས་གསོལ་འདེབས་བྱེད་ས་ཡིན་གསུངས། དེ་ནས་ཚེ་འདི་གི་འགལ་རྐྱེན་བར་ཆད་ཐམས་ཅད་ཞི་བར་ཤོག་གསུངས། རྗེ་བཙུན་སྒྲོལ་མ་ཁྱེད་ཀྱི་མགོན་དང་ཁྱེད་ཀྱི་མགོན་དང་སྐྱབས་དང་གྲོགས་མཛོད་ཟེར་ཕྱག་འཚལ་ཟེར་དུས་དོན་དག་དེ་རེད། སེམས་ཀྱི་དེ་འདྲ་དྲན་དགོས། ཟླ་ཡི་དུམ་བུ་དབུ་རྒྱན་ཟེར་ན་ནམ་མཁའ་ན་ཤར་བའི་གི་ཚེས་གཅིག་གི་ཟླ་བ་གཅིག་དེ་ནས་རྗེ་བཙུན་སྒྲོལ་མའི་གི་དབུ་ལ་བརྒྱན་པ། དབུ་ཟེར་ན་རྗེ་བཙུན་སྒྲོལ་མའི་གི་དབུ་མགོ་གི་དེ་ནས་སྤྱི་གཙུག་ནས་ཚེས་གཅིག་གི་ཟླ་བ་ལྟ་བུ་ཟླ་བ་ཤར་བ། དེ་ལས་འོད་ཟེར་རབ་ཏུ་མང་པོ་འཕྲོས་ནས་སྦྱིན་པ་ཐམས་ཅད་ཤིན་ཏུ་འབར་མ་ཚེས་གཅིག་གི་ཟླ་བ་ལྟ་བུ་དཀར་ལ་འོད་ཟེར་སྟོང་ཕྲག་མང་པོ་འཕྲོ་བ། འོད་ཟེར་འབར་བ་དེ་འདྲའི་ཅིག་སེམས་ཀྱིས་དྲན་དགོས། སྦྱིན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་འོད་དཔག་མེད་ལས་ཟེར། རྗེ་བཙུན་སྒྲོལ་མ་དེ་གི་དབུ་སྐྲ་གི་རལ་པ་ཟེར་ན་དབུ་སྐྲ་སྤུ་གྲི་གི་ནང་ན་སངས་རྒྱས་སྣང་བ་མཐའ་ཡས་འོད་དཔག་མེད་བཞུགས་ཡོད་པ་སྒོམ། རྗེ་བཙུན་སྒྲོལ་མའི་གི་དབུ་སྐྲ་གི་གསེབ་ནང་དེ་ནས་སངས་རྒྱས་འོད་དཔག་མེད། རལ་པའི་ཁྲོད་ན་འོད་དཔག་མེད་ལས། རྟོག་པ་བཞིན་དུ་འོད་རབ་མཛད་མ་ཟེར། སངས་རྒྱས་འོད་དཔག་མེད་ལས་འོད་ཟེར་ཁ་དོག་དཀར་པོ་དམར་པོ་སེར་པོ་འཕྲོས། སངས་རྒྱས་འོད་དཔག་མེད་ཀྱི་སྐུ་ཆུང་ཆུང་དེ་ནས་མཐེ་བོང་གང་ཚེ་སོར་མོ་གསུམ་བཞི་དེ་ཚེ་སྒོམ། དེ་ནས་རྟོག་པ་བཞིན་དུ་འོད་རབ་མཛད་མ་ཟེར། དེ་ལས་འོད་ཟེར་མང་པོ་འཕྲོས་ནས་དེ་ནས་མི་གི་དམྱལ་བའི་ལུང་པ། ཡི་དྭགས་ཀྱི་ལུང་པ། དུད་འགྲོའི་ལུང་པ། མི་ཡུལ་གྱི་ནད་པ་ཟེར་མཁན། ཤི་བོ་ཟེར་མཁན། སྲིད་པ་བར་དོའི་སེམས་ཅན་ཟེར་མཁན་དེ་ཚོ་ཚང་མ་ལ་འོད་ཟེར་དེ་ཁྱབ་ནས་དེ་ནས་སེམས་ཅན་དེ་རྣམས་ཀྱི་ནད་དང་སྡུག་བསྔལ་མུ་གེ་འཇིགས་སྐྲག་ལ་སོགས་པ་ཞི་བར་བྱས་སོང་བསམ་དེ་འདྲའི་སྒོམ་དགོས་གསུངས་པ་རེད། ད་ལྟའི་ཕྱག་འཚལ་ཟླ་ཡི་དུམ་བུ་དབུ་རྒྱན། སྦྱིན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་འོད་དཔག་མེད་ལས། རྟོག་པ་བཞིན་དུ་འོད་རབ་མཛད་མ། དེ་དེའི་འདོན་པ་དེ་ཡིས་དེ་ནས་ཕྱག་འཚལ་དེ་འདོན་དུས་སྒོམ་སྟངས་བསམ་སྟངས་དྲན་སྟངས་དེ་འདྲ་རེད་གསུངས་པ། ད་དེ་ཙམ་ནས་བཏང་ཡོང་། དེ་མ་གཏོགས་མང་པོ་ཞུས་ན་ཡང་སེམས་ནང་ལ་ངེས་མི་ཐུབ། ཤེས་མི་ཐུབ། ཉན་ལོང་ཡོད་མ་རེད། ཉན་ཡང་ཐུབ་མ་རེད། དེ་ཙམ་ནས་བསྔོ་བ་ལ་སྨོན་ལམ་ཞུ། དེ་བཟང་གི་རེད། དཔེ་མ་སྲིད།